༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཀྲོ་བྷི་ཡའི་རྒྱལ་ས་རེ་ག་ར་ཞབས་སོར་བདེ་བར་འཁོད་ནས་ཚད་མ་རྣམ་འགྲེལ་གྱི་ཆོས་འབྲེལ་གསུང་ཆོས་གནང་འདུག། ཟླ་བ་10པའི་ཚེས་9ཉིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཡོ་རོབ་ཀྱི་རྒྱལ་ཁབ་ལ་ཀྲོ་བྷི་ཡའི་རྒྱལ་ས་རེ་ག་ནང་གི་བཞུགས་གནས་མགྲོན་ཁང་ལ་ཞབས་སོར་བཀོད་སྐབས་དད་ལྡན་མང་ཚོགས་500བརྒལ་བས་ཕེབས་བསུ་གཟབ་རྒྱས་བྱས་འདུག། ཚེས་10ཉིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཁུལ་དེར་ཉི་མ་གཉིས་ཀྱི་རིང་མཛད་འཕྲིན་གྱི་གཙོ་བོ་དཔལ་ལྡན་ཆོས་གྲགས་ཀྱིས་མཛད་པའི་ཚད་མ་རྣམ་འགྲེལ་སྐོར་བཀའ་ཆོས་དབུ་འཛུགས་གནང་ཡོད་ཅིང་། ཆོས་འབྲེལ་གསོལ་འདེབས་ཞུ་མཁན་ཨུ་རུ་སུ་གི་རྒྱལ་ས་མོ་སི་ཀོ་གི་ནང་རྟེན་གཞི་བྱས་ཡོད་པའི་བོད་སྐྱོབ་ཐེབས་རྩ་ཁང་དང་། ལ་ཀྲོ་བྷི་ཡའི་རྒྱལ་ས་རེ་ག་ནང་ཡོད་པའི་བོད་དོན་རྒྱབ་སྐྱོར་ཚོགས་པ་གཉིས་ཀྱིས་ཟུང་འབྲེལ་གྱིས་གོ་སྒྲིག་བྱས་འདུག། གཞན་ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཐེངས་འདིར་ལ་ཀྲོ་བྷི་ཡ་གཙོས་པའི་བོལ་ཏི་ཁི་མངའ་སྡེ་གི་རྒྱལ་ཁབ་ཁག་གི་གྲོས་ཚོགས་ཀྱི་འཐུས་མི་ཁག་ཅིག་ལ་མཇལ་འཕྲད་གནང་རྒྱུ་ཡིན་པ་མ་ཟད། བོལ་ཏི་ཁི་མངའ་སྡེ་གི་བོད་དོན་རྒྱབ་སྐྱོར་བ་རྣམས་ལ་ཡང་མཇལ་ཁ་གནང་རྒྱུ་ཡིན་འདུག། ༸གོང་ས་མཆོག་ལ་ཀྲོ་བྷི་ཡའི་ནང་གི་མཛད་འཕྲིན་ཁག་འགྲུབ་པའི་རྗེས་སུ་ཚེས་12ཉིན་སུད་སི་གི་ནང་ཆིབས་བསྒྱུར་གནང་ནས་ཚེས་23བར་དུ་ཡོ་རོབ་རྒྱལ་ཁབ་ཁག་ཅིག་གི་ནང་མཛད་འཕྲིན་སྐྱོང་རྒྱུ་ཡིན་འདུག། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་སྲིད་སྐྱོང་བློ་བཟང་སེང་གེ་རྣམ་གཉིས་ཀྱི་སྔ་རྗེས་སུ་ཀོ་ལོམ་བི་ཡ་གི་སྲིད་འཛིན་དཔོན་སོན་ཐ་ཟི་ལ་ནོ་སྦེལ་ཞི་བདེའི་གཟེངས་རྟགས་གནང་གཏན་འཁེལ་བར་བཀྲ་ཤིས་བདེ་ལེགས་ཀྱི་རྟེན་འབྲེལ་བྱས་འདུག། འདིའི་སྐོར་གྱི་གནས་ཚུལ་རྡོ་རྗེ་མཚོ་གིས་བཤད་ཀྱི་རེད། གཟའ་སྤེན་པའི་ཉིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཀོ་ལོམ་བི་ཡའི་སྲིད་འཛིན་དཔོན་མན་ནུའོ་སན་ཊོ་སི་ལགས་ལ་ནོ་སྦེལ་ཞི་བདེའི་གཟེངས་རྟགས་གནང་གཏན་འཁེལ་བར་འཚམས་འཕྲིན་ཞིག་གནང་བའི་ནང་། སྐུ་ཉིད་ཀྱིས་གྲོས་མོལ་གྱི་ལམ་ནས་དཀའ་ངལ་སེལ་ཐབས་སུ་འབད་བརྩོན་དང་ཐུགས་རེ་གནང་བ་ལྟར། ཀོ་ལོམ་བི་ཡའི་ལོ་རྒྱུས་ནང་ཞི་བདེ་ལྷིང་འཇགས་ཀྱི་ཉི་མ་ཞིག་ཤར་བའི་ཡིད་ཆེས་བརྟན་པོ་ཡོད་ཅེས་གསུངས་འདུག། ཀོ་ལོམ་བི་ཡའི་སྲིད་འཛིན་སན་ཐོ་སི་ལགས་ཀྱིས་ཡུལ་དེའི་སྲིད་གཞུང་དང་གྱེན་ལོག་པའི་བར་ལོ་ངོ་50ལྷག་རིང་བྱུང་བའི་འཁྲུག་རྩོད་ཞི་འཇམ་ཡོང་ཐབས་སུ་སྐུ་ངལ་འཛེམ་མེད་སྒོས་འབད་བརྩོན་གནང་བའི་མཛད་རྗེས་ལ་ཆེ་བསྟོད་ཞུ་ཆེད། ནོ་སྦེལ་ཞི་བདེའི་གཟེངས་རྟགས་ཚོགས་ཆུང་གིས་ཁོང་ལ་གཟེངས་རྟགས་འབུལ་རྒྱུའི་ཐག་གཅོད་གནང་བ་ཞིག་ཡིན་འདུག། གཞན་ཡང་སྲིད་སྐྱོང་བློ་བཟང་སེང་གེ་ལགས་ཀྱིས་ཕུལ་བའི་འཚམས་འཕྲིན་དེའི་ནང་། ཁོང་ཉིད་རྒྱ་ནག་གཞུང་གིས་བཙན་བཟུང་བྱས་པའི་ཡུལ་གྲུའི་དབུ་ཁྲིད་ཅིག་ཡིན་པའི་ཆ་ནས། ཀོ་ལོམ་བི་ཡའི་སྲིད་འཛིན་སན་ཐོ་སི་ལགས་ཀྱིས་ཆོད་སེམས་བརྟན་པོའི་སྒོ་ནས་ཞི་བའི་གྲོས་མོལ་གྱི་ལམ་ནས་དཀའ་རྙོག་སེལ་ཐབས་གནང་བ་དེ་ནི་མིག་དཔེ་བཟང་བོ་ཞིག་དང་གལ་ཆེན་པོ་ཞིག་ཡིན་པར་ངོས་འཛིན་ཞུ་གི་ཡོད་ཅེས་སོགས་གསུངས་འདུག། དགུང་གྲངས་68ལ་ཕེབས་པའི་ཀོ་ལོམ་བི་ཡའི་སྲིད་འཛིན་སན་ཐོ་སི་ལགས་འབྱོར་ལྡན་གྱི་ཁྱིམ་ཚང་ཞིག་ཏུ་འཁྲུངས་ཤིང་། དབྱིན་ཡུལ་ནང་དཔལ་འབྱོར་རིག་པར་མཐོ་རིམ་སློབ་གཉེར་གནང་ཡོད་པ་དང་། 2000ལོར་ཀོ་ལོམ་བི་ཡའི་དཔལ་འབྱོར་དང་བདེ་སྲུང་བློན་ཆེན་དུ་བསྐོ་གཞག་གནང་ཡོད་པ་དང་། 2010ལོར་སྲིད་འཛིན་དུ་འོས་འདེམས་བྱུང་བ་ཞིག་རེད། གསེར་རྟ་བླ་རུང་སྒར་དུ་རླངས་འཁོར་གྱི་འགྲོ་ལམ་ཆུང་དྲགས་པར་རྒྱུ་མཚན་དུ་བྱས་ནས་གྲྭ་ཤག་མུ་མཐུད་དུ་གཏོར་བཤིག་གཏོང་བཞིན་ཡོད་པ་མ་ཟད། གསེར་རྟ་དང་དཀར་མཛེས་རྫོང་གི་གྲྭ་བཙུན་རྣམས་ཀྱང་ཐབས་ཤེས་འདྲ་མིན་གྱི་ཐོག་ནས་ཕྱིར་འབུད་བྱེད་བཞིན་ཡོད་འདུག། བོད་ནས་བོད་མི་གཉིས་ཀྱིས་བླ་རུང་སྒར་གྱི་གནས་ཚུལ་འགྲེལ་བརྗོད་བྱས་པ་ལྟར་ན། རྒྱ་ནག་གི་འབྲེལ་ཡོད་ཚན་པས་བླ་རུང་སྒར་གྱི་གྲྭ་ཤག་གཏོར་བཤིག་གཏོང་བཞིན་པ་དང་དུས་མཚུངས་སུ། གྲྭ་བཙུན་རྣམས་རྒྱ་ནག་གི་ལས་བྱེད་པ་ཚོས་ཐབས་ཤེས་འདྲ་མིན་གྱི་ཐོག་ནས་ཕྱིར་འབུད་ཀྱི་ལས་འགུལ་སྤེལ་བཞིན་ཡོད་པ་དང། དོན་ཚན་8ཅན་གྱི་ཡིག་ཆ་ཞིག་བཀྲམ་ཡོད་པའི་ནང་། གལ་ཏེ་གྲྭ་བཙུན་སུ་ཞིག་བླ་རུང་སྒར་ནས་ཕྱིར་ཐོན་པ་ཡིན་ན། རྒྱ་ནག་གི་སྒོར་མོ་ཁྲི་2སྤྲོད་རྒྱུ་ཡིན་པ་དང་། གྲྭ་ཤག་རྩིས་སྤྲོད་བྱས་པ་ཡིན་ན། རྒྱ་ནག་གི་སྒོར་མོ་ཁྲི་3ཀུན་གསལ་ལ་སྤྲོད་རྒྱུར་ཁས་ལེན་དྲིལ་བསྒྲགས་བྱེད་བཞིན་ཡོད་པ་རེད་འདུག། རྒྱ་ནག་གི་འཆར་གཞི་གཏན་འབེབས་བྱས་པའི་ནང་། སྤྱི་ལོ་2017ལོའི་ཕྱི་ཟླ་9པའི་ཚེས་30གི་ནང་ཚུན་ལ། བླ་རུང་སྒར་དུ་གྲྭ་བཙུན་5000གི་ཚད་གཞི་གཏན་འབེབས་བྱས་ཡོད་པའི་གྲངས་ཚད་དང་མཐུན་པ་བཟོ་རྒྱུར་ལས་དོན་ལག་བསྟར་བྱེད་བཞིན་ཡོད་པ་རེད། རྒྱ་གར་རྒྱལ་ས་ལྡི་ལིའི་བོད་ཁྱིམ་ན་གཞོན་སློབ་ཕྲུག་སྡོད་ཁང་དུ། རྒྱ་ནག་དམངས་གཙོ་ཅན་དུ་བསྒྱུར་བར་བོད་ཀྱི་གཞོན་སྐྱེས་དག་ལས། རྒྱ་ནག་གི་གཞོན་སྐྱེས་ཚོ་ལ་ནུས་ཤུགས་ཆེ་བ་ཡོད་ཞེས་པའི་བརྗོད་གཞིའི་ཐོག་བགྲོ་གླེང་ཚོགས་འདུ་ཞིག་ཚོགས་ཡོད་པའི་སྐོར། འདི་གའི་གསར་འགོད་པ་སྨན་སྒར་སངས་རྒྱས་རྒྱ་མཚོ་གིས་ས་གནས་ནས་བཏང་བའི་གནས་ཚུལ་ཞིག་ལ་གསན་གཟིགས་གནང་རོགས། རྒྱ་གར་གྱི་རྒྱལ་ས་ལྡི་ལིའི་བོད་ཁྱིམ་ན་གཞོན་སློབ་ཕྲུག་སྡོད་ཁང་དུ། བོད་ཀྱི་གཞོན་ནུ་ལྷན་ཚོགས་དབུ་བརྙེས་ནས་ལོ་ངོ་47འཁོར་བའི་དུས་དྲན་སྲུང་བརྩི་དང་འབྲེལ་ཏེ། རྒྱ་ནག་དམངས་གཙོ་ཅན་དུ་བསྒྱུར་བར་བོད་ཀྱི་གཞོན་སྐྱེས་ཚོ་ལས། རྒྱ་ནག་གི་གཞོན་སྐྱེས་ཚོ་ལ་ནུས་ཤུགས་ཆེ་བ་ཡོད་ཅེས་པའི་བརྗོད་གཞིའི་ཐོག་ཏུ། ལྡི་ལི་ཁུལ་གྱི་མཐོ་སློབ་ཁག་གི་བོད་རིགས་སློབ་ཕྲུག་རྣམས་ཀྱི་བར་ལ་གཏམ་བཤད་ཀྱི་བགྲོ་གླེང་ཚོགས་འདུ་ཞིག་ཚོགས་ཡོད་པ། སྤྱི་ཟླ་10པའི་ཚེས་7ཉིན་གྱི་དགོང་མོར་རྒྱ་གར་རྒྱལ་ས་ལྡི་ལིའི་རོ་ཧི་ནི་ས་གནས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱིས་གོ་སྒྲིག་དང་མཐུན་འགྱུར་གནང་བ་ལ་བརྟེན་ནས། ལྡི་ལིའི་བོད་ཁྱིམ་ན་གཞོན་སློབ་ཕྲུག་སྡོད་ཁང་དུ་བོད་ཀྱི་གཞོན་ནུ་ལྷན་ཚོགས་དབུ་བརྙེས་ནས་ལོ་ངོ་47འཁོར་བའི་དུས་དྲན་སྲུང་བརྩི་དང་འབྲེལ་ཏེ། རྒྱ་ནག་དམངས་གཙོ་ཅན་དུ་འགྱུར་བར་བོད་ཀྱི་གཞོན་སྐྱེས་དག་ལས་རྒྱ་ནག་གི་གཞོན་སྐྱེས་ཚོ་ལ་ནུས་ཤུགས་ཆེ་བ་ཡོད་ཅེས་པའི་བརྗོད་གཞིའི་ཐོག་ཏུ། ལྡི་ལི་ཁུལ་གྱི་མཐོ་སློབ་ཁག་གི་བོད་རིགས་སློབ་ཕྲུག་ཚོའི་བར་དུ་གཏམ་བཤད་ཀྱི་བགྲོ་གླེང་ཚོགས་འདུ་ཞིག་ཚོགས་ཡོད་པ་དང་། ཐེངས་འདིའི་བགྲོ་གླེང་ཚོགས་འདུ་ལ་ལྡི་ལིའི་གཙུག་ལག་སློབ་གྲྭ་ཆེན་མོ་དང་ནེ་རུའི་གཙུག་ལག་སློབ་གྲྭ་ཆེན་མོ། ཨེ་མོ་རི་གཙུག་ལག་སློབ་གྲྭ་ཆེན་མོ། ཧིན་དིའི་གཙུག་ལག་སློབ་གྲྭ་ཆེན་མོ་བཅས་ཀྱི་ནང་དུ་སྲིད་དོན་ཚན་རིག་ཆེད་སྦྱོང་གནང་བཞིན་པའི་སློབ་མ་དང་། རྒྱ་ནག་གི་ཐོག་ཏུ་ཉམས་ཞིབ་གནང་སྟེ་ཉེ་བའི་རབ་འབྱམས་པའི་སློབ་སྦྱོང་བྱེད་བཞིན་པའི་སློབ་མ། ལྷོ་ཤར་ཨེ་ཤི་ཡའི་སྐོར་ལ་ཞིབ་འཇུག་གནང་ནས་ཉེ་བའི་རབ་འབྱམས་པའི་སློབ་སྦྱོང་བྱེད་བཞིན་པའི་སློབ་མ་བཅས་མཉམ་ཞུགས་གནང་སྟེ། རྒྱ་ནག་དམངས་གཙོ་ཅན་དུ་བསྒྱུར་བོད་ཀྱི་གཞོན་སྐྱེས་དག་ལས་རྒྱ་ནག་གི་གཞོན་སྐྱེས་ཚོ་ལ་ནུས་ཤུགས་ཆེ་བ་ཡོད་ཅེས་པའི་བརྗོད་གཞིའི་ཐོག་ཏུ། སྒྲུབ་ཕྱོགས་ཀྱི་མི་སྣ་གསུམ་དང་དགག་ཕྱོགས་ཀྱི་མི་སྣ་གསུམ་གྱི་བར་ལ་གཏམ་བཤད་ཀྱི་རྩོད་གླེང་བྱས་ཏེ། མཐའ་མར་སི་ཧང་རྣམ་པས་གདན་ཐོབ་ཀྱི་མཇུག་འབྲས་སྤྲད་དེ། ཨང་དང་པོ་དང་གཉིས་པ་གསུམ་པ་བཅས་ལ་བྱ་དགའ་སྤྲད་ཡོད་པ་རེད། 89ལོ་ལ་དམངས་གཙོའི་ལས་འགུལ་ཆེན་པོ་སྤེལ་ནས་རྒྱ་ནག་གི་ཆབ་སྲིད་སྐོར་འགྱུར་བ་ཐེབས་ཡོད་རེད། ཏེང་ཞའོ་ཕིང་འགོ་ཁྲིད་ནས་རྒྱ་གར་གྱི་ཆབ་སྲིད་དེ་སྒོ་དབྱེ་ནས་སྒོ་ཕྱེ་ཡོད་རེད། དཔལ་འབྱོར་གྱི་གུ་ཡངས་བསྐྲུན་ཡོད་རེད། དཔལ་འབྱོར་གྱི་གུ་ཡངས་བསྐྲུན་ནས་ད་ལྟ་རྒྱ་ནག་ནས་གཞོན་སྐྱེས་མང་པོ་ཅིག་དཔལ་འབྱོར་སྒང་ལ་ཕུང་བསྡད་རེད། ཡིན་ནའང་རྒྱ་ནག་གཞོན་སྐྱེས་མང་པོ་ཞིག་གིས་དམངས་གཙོ་ཡོད་པ་གོ་ཡོད་དེ་ཧ་གོ་གི་ཡོད་རེད་ཁོང་ཚོས། འབའ་བ་ཕུན་ཚོགས་དབང་རྒྱལ་ལ་སོགས་པ་དང་ཁོང་ཚོ་མང་པོ་ཅིག་གིས་གསར་བརྗེ་གསར་བ་ལྟ་བ་མཐུན་ཡོད་རེད། ད་ལྟ་དགེ་འདུན་ཆོས་འཕེལ་དང་དོན་གྲུབ་རྒྱལ་དང་ཁོང་ཚོ་རྩོམ་དང་རྣམ་པ་འདྲ་མིན་ཐོག་ནས་སླེབས་ཡོད་རེད། བོད་མི་རིགས་འདི་གྱོང་མེད་མཁན་ཅིག་རེད། ད་ལྟ་བཙན་བྱོལ་ནང་གཅིག་གཟིགས་དང་། ང་ཚོའི་གཞོན་སྐྱེས་བློ་སེང་གེ་གཅིག་གཟིགས་དང་ར། བློ་སེང་གེ་གཞོན་སྐྱེས་ཀྱི་སྐུ་ཚབ་ར། ད་ནང་བཞིན་དེ་རིང་སང་གྲོས་ཚོགས་ནང་གཅིག་ལྟ་དང་གཞོན་སྐྱེས་ཁ་ནས་བཤད། གསུམ་པ་དེ་རྒྱ་ནག་གི་གཞོན་སྐྱེས་ནི་རྒྱ་ནག་གི་འབྱུང་འགྱུར་ཡིན། རྒྱ་ནག་གི་གཞོན་སྐྱེས་དེ་རྒྱ་ནག་འགྱུར་བ་བཏང་གི་རེད། བོད་ཀྱི་གཞོན་སྐྱེས་དེ་བོད་ཀྱི་མ་འོངས་པའི་འབྱུང་འགྱུར་རེད། ང་ཚོ་གི་ཆུང་ཆུང་སྐབས་ནས་ཕ་མ་ཚོ་གསུང་བ་ཁྱེད་ཚོ་ག་རེ་ག་རེ་རེད་ལབ་པ་ཡིན་པ་ཡིན་ན་ཁྱེད་ཚོ་མ་འོངས་བོད་ཀྱི་སོན་རྩ་རེད་ལབ་ང་ཚོ་ལབ་ཡོད་ར། ང་ཚོ་རྒྱ་ནག་གི་སོན་རྩ་ཡིན་ལབ་ཡོད་མ་རེད། འདི། བྱས་ཙང་རྒྱ་ནག་མང་གཙོ་འགྱུར་ཡས་དེ་རྒྱ་ནག་གི་སྐད་ཆ་རེད། བོད་པ་ལ་ཇུས་གཏོགས་ཡོད་མ་རེད། དངོས་གནས་བྱས་ན། ཡིན་ནའི་ལ་ད་ལྟ་གནས་སྟངས་དང་སྐབས་ལ་དཔག་བྱས་ཨ་ནི་བོད་པའི་གཞོན་སྐྱེས་ལ་ནུས་ཤུགས་ཆེ་ཡོད་པ་དེ་ར་སྤྲོད་བྱས་འདུག་འདི་རེད། སྐད་ཆ་གཅིག་འདི་རེད། ད་འདི་ག་འདྲས་ཟེར་རེད་ལབ་པ་ཡིན་ན་ད། དང་པོ་འདི་ལ་རྒྱ་ནག་དམངས་གཙོ་འགྱུར་བར་བྱ་བ་ལ་འདོད་པ་སུ་ལ་ཆེ་ཡོད་རེད། རྒྱ་ནག་གི་གཞོན་སྐྱེས་ནང་ལ་འདོད་པ་ཆེ་ཡོད་རེད་ཀྱི། བོད་པའི་ང་ཚོ་བོད་པ་ལ་འདོད་པ་ཆེ་ཡོད་རེད་ར། དེ་འདྲས་མ་སོང་ཙང་ང་ཚོ་བོད་པ་མི་རེ་ངོ་རེ་གཞོན་སྐྱེས་མི་རེ་ངོ་རེ་གི་འགན་འཁྱེར་བྱས་བྱས། ད་ང་ཚོ་གིས་བྱེད་ཐུབ་ཀྱི་རེད་ལབ་ཐག་བཅད་གི་ཤེས་ཡོད་མ་རེད། ཡིན་ན་ལས་བྱེད་ཀྱི་གནས་བབ་དེ་ང་ཚོ་ལ་ཡག་ཡོད་པ་དེ་ང་ཚོ་ཧ་གོ་གི་ཡོད་རེད། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་མང་སྒར་སངས་རྒྱས་རྒྱ་མཚོས་རྒྱ་གར་གྱི་རྒྱལ་ས་ལྡི་ལི་གསར་བ་ནས། བོད་ཡིག་རྣམ་འབྱེད་སློབ་གྲྭའི་སློབ་མ་ཁག་ཅིག་ཤེས་ཡོན་སྐོར་སྐྱོད་ཆེད་བཞུགས་སྒར་རྡ་རམ་ས་ལ་ལ་ཕེབས་སྐབས་སྲིད་སྐྱོང་མཆོག་གིས་མཇལ་འཕྲད་གནང་འདུག། ཚེས་10ཉིན་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་བོད་ཡིག་རྣམ་འབྱེད་སློབ་གྲྭའི་སློབ་མ་ཁག་ཅིག་ལ། བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་ཤེས་ཡོན་གལ་ཆེ་ཤོས་སུ་འཛིན་པའི་སྲིད་བྱུས་རྒྱུན་འཁྱོངས་གནང་བཞིན་ཡོད་སྟབས། སློབ་ཡོན་སྔར་ལས་ཇེ་མང་སུ་གཏོང་བ་དང་། ཤེས་ཡོན་རྩེ་ཕུད་ཀྱི་གྲུབ་འབྲས་ལ་གཟེངས་བསྟོད་བྱ་དགའ་གསོལ་རས་གནང་རྒྱུ་མཚོན་པའི་ལས་དོན་སྣ་མང་གི་ཐོག་ནས། སྲིད་སྐྱོང་གིས་བོད་མིའི་ཤེས་ཡོན་གྱི་གྲུབ་འབྲས་ལ་འཛིན་པའི་འཆར་སྣང་མངོན་འགྱུར་ཡོང་སླད་ལས་དོན་འདྲ་མིན་སྤེལ་མུས་ཡིན་པའི་སྐོར་འགྲེལ་བརྗོད་གནང་འདུག། བོད་ཡིག་རྣམ་འབྱེད་སློབ་གྲྭའི་སློབ་མ་ཁག་རྡ་རམ་ས་ལ་ཁུལ་དུ་བོད་མིའི་སྒྲིག་འཛུགས་དང་གཞུང་འབྲེལ་དང་གཞུང་འབྲེལ་མིན་པའི་ཚོགས་པ་ཁག་གི་ལས་ཁུངས་འདྲ་མིན་ཡོད་པ་དེ་དག་ལ་ལྟ་སྐོར་དུ་བསྐྱོད་རྒྱུ་ཡིན་འདུག། དེའི་ཁོངས་སུ་སློབ་མ་30དང་དགེ་རྒན་གཉིས་ཕེབས་ཡོད་འདུག། ཨ་མི་རི་ཀའི་གྲོང་ཁྱེར་ནིའུ་ཡོག་ཁུལ་ནང་བུད་མེད་ཀྱི་ནུས་སྟོབས་སྐོར་ལ་བགྲོ་གླེང་ཚོགས་འདུ་ཞིག་ཚོགས་འདུག། འདིའི་སྐོར་ས་གནས་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བདེ་སྐྱིད་ལགས་ཀྱིས་བཏང་བའི་གནས་ཚུལ་ཞིག་ལ་གསན་གཟིགས་གནང་རོགས། ཕྱི་ཟླ་10པའི་ཚེས་8དང་9བཅས་ཉིན་གཉིས་རིང་ནིའུ་ཡོག་དང་ནིའུ་ཇར་སིའི་ས་གནས་བུད་མེད་ལྷན་ཚོགས་ཀྱི་འགོ་ཁྲིད་འོག་འདི་ག་ས་གནས་སུ་བུད་མེད་ནུས་སྟོབས་གོང་སྤེལ་གྱི་ཟབ་སྦྱོང་གོ་སྒྲིག་ཞུས་འདུག་པས། ཉིན་དང་པོའི་ཐོག་ཟབ་སྦྱོང་གི་སྐུ་མགྲོན་དུ་བྱང་ཨ་མི་རི་ཀའི་སྐུ་ཚབ་དོན་གཅོད་དང་དཔལ་ལྡན་བོད་མི་མང་སྤྱི་འཐུས་ཚོགས་གཙོ་ཟུར་པ་སྤེན་པ་ཚེ་རིང་ལགས་ཆེད་ཕེབས་གནང་འདུག། ང་ཕ་གིའི་བོད་ཀྱི་གྲོས་ཚོགས་སྲིད་བྱུས་ཉམས་ཞིབ་ཁང་འགན་འཛིན་བྱས་པའི་སྐབས་ལ་ང་ཚོ་ཟབ་སྦྱོང་མང་པོ་ཞིག་སྤྲད་ཀྱི་ཡོད་རེད། མཐོ་སློབ་སློབ་ཕྲུག་ཚོ་ལ་ཟབ་སྦྱོང་སྤྲད་ཀྱི་ཡོད་རེད། སློབ་གྲྭའི་སློབ་ཕྲུག་ཚོ་ཟབ་སྦྱོང་སྤྲད་ཀྱི་ཡོད་རེད། སློབ་གྲྭའི་སློབ་ཕྲུག་ཚོ་ཟབ་སྦྱོང་སྤྲད་པའི་སྐབས་ལ་སློབ་གྲྭ་སོ་སོ་སོའི་གི་ད་སློབ་གྲྭའི་དགེ་རྒན་ཚོས་གི་བདམས་བྱས་ཨ་ནི་ཕོ་མོ་གཉིས་གྲངས་མང་ཉུང་གཅིག་པ་འགྲོ་ཕྱིན་བཏང་ཡོང་གི་ཡོད་རེད། ད་མཐོ་སློབ་ལ་ཡར་སླེབས་དུས་ཙམ་པ་ལ་ཟབ་སྦྱོང་དེ་འདྲ་ཡོད་ཟེར་ཙམ་པ་ལ་རང་བཞིན་གྱི་བུ་འཛུལ་མཁན་མང་ང་དང་བུ་མོ་མཉམ་ཞུགས་བྱེད་མཁན་ཉུང་ང་ཆགས་བསྡད་ཀྱི་འདུག། ཨ་ནི་སྤྱི་ཚོགས་ནང་ལོགས་ལ་འདྲ་མཉམ་ཟེར་ཡ་དང་ཐོབ་ཐང་ཟེར་ཡ་དང་ནུས་སྟོབས་གོང་འཕེལ་བྱེད་ཡ་ཟེར་ཡ་དེ་ཚོ་རྒྱུ་དང་རྐྱེན་གཙོ་བོ་འགྲོ་གི་འདུག་ག་པར་ལྷག་གི་ཡོད་རེད་ཟེར་ན་གནས་ཚུལ་ག་ཚོད་ཤེས་མ་ཤེས་རག་ལས་ཀྱི་ཡོད་རེད། ཟབ་སྦྱོང་འདིའི་ནང་གཙོ་བོ་ཚོགས་བཅར་བ་མང་ཆེ་བ་ས་གནས་ནིའུ་ཡོག་དང་ནིའུ་ཇར་སི་ཁུལ་ནས་ཡིན་པ་དང་། དེ་བཞིན་ཉུང་ཤས་ཤིག་ཉེ་འཁོར་གྱི་ས་གནས་ཝ་ཤིང་ཊོན་ཌི་སི་དང་བོ་སི་ཊོན་བཅས་ཁྱོན་ཚོགས་བཅར་བ་25ཙམ་ཕེབས་འདུག། ཨ་མི་རི་ཀའི་གྲོང་ཁྱེར་ནིའུ་ཡོག་ནས་གསར་འགོད་པ་བསྟན་འཛིན་བདེ་སྐྱིད་ཡིན། ཁ་ན་ཌའི་ཕྱི་སྲིད་བློན་ཆེན་སི་ཏི་ཝིན་ཌིན་གྱིས་རྒྱ་ནག་གཞུང་གིས་ཁ་ན་ཌ་གི་ཕྱི་འབྲེལ་མི་སྣ་རྣམས་བོད་ནང་ཕེབས་རྒྱུར་ལོ་མང་རིང་ལ་འགོག་རྐྱེན་བཟོས་ཡོད་པ་མ་ཟད། ཁ་ན་ཌ་གིས་འགྲོ་གྲོན་བཏང་བའི་རོགས་སྐྱོར་ལས་གཞི་ཁག་ལ་གཟིགས་སྐོར་དུ་བསྐྱོད་རྒྱུ་ཡང་བཀག་འགོག་བྱས་ཡོད་ཚུལ་གསུངས་འདུག། ཁ་ན་ཌ་གི་དམངས་གཙོ་གསར་བ་ཞེས་པའི་གྲོས་ཚོགས་ཀྱི་འཐུས་མི་རན་ཌོ་ག་རེ་སིན་གྱིས། ཉེ་ལམ་ཁ་ན་ཌ་གི་གྲོས་ཚོགས་ནང་བོད་དང་རྒྱ་ནག་གི་གནད་དོན་སྐོར་ལ་བཀའ་འདྲི་ཞུས་པར། ཕྱི་སྲིད་བློན་ཆེན་མཆོག་གིས་ཡིག་ཐོག་ནས་བཀའ་ལན་ཞིག་གནང་ཡོད་པའི་ནང་། རྒྱ་ནག་གཞུང་གིས་བོད་ནང་འགྲུལ་བཞུད་ཆོག་པའི་ཆོག་མཆན་ཕྱིར་འགྱངས་བྱེད་པ་སོགས་ འགོག་རྐྱེན་མང་བོ་བཟོས་ཡོད་པ་མ་ཟད། ཐ་ན་ཁ་ན་ཏྲ་གི་གཞུང་ཚབ་ཆེན་མོ་དང་། ཁ་ན་ཏྲའི་རོགས་སྐྱོར་གྱི་ལས་གཞི་མི་སྣ་བོད་ནང་ཐེངས་མ་གཅིག་མ་གཏོགས་ཕེབས་སུ་བཅུག་མེད་ལ། བོད་ནང་སྐྱོད་འདོད་ཡོད་པའི་ཕྱི་རྒྱལ་བ་ཚོ་རྒྱ་ནག་གཞུང་གིས་དམིགས་བསལ་གྱི་ཆོག་མཆན་ཞུ་དགོས་ཡོད་པ་རེད་ལ། རྒྱ་མིའི་དཔོན་རིགས་དང་ལས་བྱེད་པ་ཚོས་ཁག་འདྲ་མིན་དཀྲིས་ཏེ། ཕྱི་རྒྱལ་གྱི་མི་བོད་ནང་དུ་འགྲོ་སྐྱོད་ཆོག་པའི་ཐོངས་མཆན་མི་སྤྲོད་རྒྱུའི་གོམས་གཤིས་ཤིག་ཡོད་པ་རེད་ཞེས་དང་། ཡང་ཁོང་གིས། དེ་ལས་ལྡོག་སྟེ། 2009་ལོ་ནས་2015་ལོ་བར་རྒྱ་ནག་གཞུང་གིས་བོད་རང་སྐྱོང་ལྗོངས་ཞེས་པའི་གྲོས་ཚོགས་ཀྱི་སྐུ་ཚབ་འཐུས་མི་རིམ་པ་མང་བོ་ཞིག་ཕྱི་རྒྱལ་ལ་བཏང་ཡོད་པ་གསལ་འདོན་བྱས་འདུག་སྒང་ཏོག་ས་གནས་སུ་བོད་ཀྱི་གཞོན་ནུ་ལྷན་ཚོགས་བཙུགས་ནས་ལོ་47་འཁོར་བའི་དུས་དྲན་སྲུང་བརྩི་ཞུས་ཡོད་པའི་སྐོར། ས་གནས་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་ལགས་ཀྱིས་བཏང་བའི་གནས་ཚུལ་ཞིག་ལ་གསན་གཟིགས་གནང་རོགས། ད་རིང་སྤྱི་ཟླ་10་པའི་ཚེས་8་ཉིན་རྒྱ་གར་བྱང་ཤར་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ནང་གནས་སྡོད་བོད་མི་ཚོས་བོད་ཀྱི་གཞོན་ནུ་ལྷན་ཚོགས་དབུ་བརྙེས་ཏེ་མི་ལོ་ཧྲིལ་པོ་47་འཁོར་བའི་དུས་དྲན་སྲུང་བརྩི་ཞུས་གནང་སོང་། མི་ཉམས་གོང་འཕེལ་གཏོང་ཆེད་བོད་དེ་ནུས་ཤུགས་དང་འཐབ་ཕྱོགས་གཅིག་གྱུར་ངང་ནས་རང་དབང་ལས། དེ་ཡང་ད་རིང་སྔ་དྲོ་ཕྱག་ཚོད་9་དང་ཕྱེད་ཀའི་ཐོག་སྒང་ཏོག་བོད་མིའི་ཆོལ་ཁ་གསུམ་ཚོགས་ཁང་ནང་སྐུ་མགྲོན་གཙོ་བོ་ས་གནས་འཐུས་ཚོགས་ཀྱི་ཚོགས་གཙོ་ཨ་ཅཱརྱ་རིན་ཆེན་ལགས་དང་དམིགས་བསལ་སྐུ་མགྲོན་སྒང་ཏོག་ས་གནས་འགོ་འཛིན་མཆོག་གཞན་ཡང་སྒང་ཏོག་གྲོང་སྡེ་ལས་ཁུངས་ཀྱི་བོད་མིའི་འཐུས་མི་སྐུ་ཞབས་པད་མ་དབང་གྲགས་ལགས། རིས་མེད་དགོན་སྡེ་ཁག་གི་མཁན་པོ་དང་གཞུང་འབྲེལ་དང་གཞུང་འབྲེལ་མིན་པའི་ཚོགས་པ་ཁག་གི་ཚོགས་གཙོ་རྒྱུན་ལས་རྣམ་པ་དང་ས་གནས་མི་མང་བཅས་ཚང་འཛོམས་ཐོག་མཛད་སྒོའི་ཐོག་མར་སྐུ་མགྲོན་དང་མི་མང་རྣམས་ནས་རྒྱལ་བའི་སྐུ་པར་མཐོང་གྲོལ་རིན་པོ་ཆེར་དཀར་གཙང་མཇལ་དར་འབུལ་བ་དང་བོད་བསྟན་པ་ཆབ་སྲིད་དང་མི་རིགས་རང་དབང་གི་དོན་དུ་རང་སྲོག་བློས་བཏང་གནང་བའི་རྒྱལ་གཅེས་དཔའ་བོ་དཔའ་མོ་དམ་པ་རྣམས་ལ་བཀའ་དྲིན་རྗེས་དྲན་མཚོན་ཆེད་སྐར་མ་2་རིང་ངག་བཅད་གུས་འདུད་ཞུས་རྗེས། སྒང་ཏོག་ས་གནས་གཞོན་ནུའི་ཚོགས་གཙོ་སྦྱིན་པ་ཕུན་ཚོགས་ལགས་ནས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་བྱུང་རབས་དང་ཚོགས་པའི་དམིགས་ཡུལ་དང་ལངས་ཕྱོགས་བཅས་ཀྱི་སྐོར་མང་ཚོགས་ལ་འགྲེལ་བརྗོད་གནང་དོན། དམིགས་ཡུལ་བཞིའི་ནང་ལོགས་ནས་དམིགས་ཡུལ་དང་ཤོས་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་ལ་ཡ་ཤར་སྐྱོང་བྱེད་ཡ། གཉིས་པ་དེ་ལ་ཡ་ང་རང་ཚོ་བོད་ཀྱི་ཐུན་མོང་མ་ཡིན་པའི་གི་ཆོས་དང་རིག་གཞུང་སྲུང་སྐྱོབ་གནང་ཡ་རེད། འདི་དེ་བཞིན་གྱི་ཚོགས་པ་འདིའི་ནང་ལོགས་ལ་ཡ་ཕོ་མོ་དབྱེར་མེད་ཁྱད་པར་མེད་པ་ཆོལ་ཁ་ཆོས་ལུགས་ཀྱི་འཐེན་འཁྱེར་མེད་པ་གི་ཚོགས་པ་ཅིག་རེད། དེ་བཞིན་ཡང་ཁོང་ནས་གཞོན་ནུ་ལྷན་ཚོགས་ཀྱི་སྒྲིག་འཛུགས་དེ་བཞིན་སྤྱི་ཚོགས་ཞབས་ཞུ་དང་རང་བཙན་འཐབ་རྩོད་གནང་མཁན་གྱི་ཚོགས་པ་ཙམ་མིན་པར་ཚོགས་པ་དེ་བཙན་བྱོལ་ནང་གི་མ་འོངས་འགོ་ཁྲིད་ཀྱི་ཟབ་སྦྱོང་འབུལ་སའི་སྡིངས་ཆ་གལ་ཆེ་ཞིག་ཆགས་ཀྱི་ཡོད་སྐོར་དང་། སྒྲིག་འཛུགས་དེ་བཙན་བྱོལ་ནང་དབུ་བརྙེས་པ་ནས་བཟུང་ད་བར་ལོ་ངོ་47་ལྷག་གི་རིང་བོད་དོན་འཐབ་རྩོད་ཆེད་དུ་ལས་འགུལ་རབ་དང་རིམ་པ་མང་དག་ཞིག་སྤེལ་དང་སྤེལ་མུས་ཡིན་པར་བརྟེན། ད་ལྟའི་ཆར་སྒྲིག་འཛུགས་དེ་བཞིན་བོད་ཕྱི་ནང་གཉིས་སུ་གནས་པའི་བོད་རིགས་ཚོའི་ཡིད་ཆེས་བློ་གཏད་དང་རེ་བ་བཅོལ་ཡུལ་ཞིག་དང་། རྒྱ་ནག་གཞུང་གི་སྡང་ཟུག་བྱ་ཡུལ་ཞིག་ཆགས་ཡོད་སྐོར་ཁོང་ནས་གསུངས་དོན། སྒྲིག་འཛུགས་འདི་ལ་ཡང་ད་ལྟའི་ཆ་ལ་ཆ་བཞག་པ་ཡིན་ན་བཙན་བྱོལ་ནང་ལོགས་ཡོད་པའི་གི་བོད་མི་གི་རེ་བ་བཅོལ་ས་དང་བོད་ནང་ལོགས་ལ་ཡོད་པའི་གི་གཞིས་ལུས་རྒྱ་ཆེའི་མི་མང་གི་རེ་བ་བཅོལ་ས། རྒྱ་མི་འདྲ་བོ་བྱིན་པ་ཡིན་ནའི་འདི་ལ་ཡང་མིག་བལྟ་མ་ཐུབ་ཡ་གི་སྒྲིག་འཛུགས་ཅིག་འདུག་ཆགས་བསྡད་ཀྱི་ཡོད་རེད། དེ་རྗེས་སྐུ་མགྲོན་གཙོ་བོ་ས་འཐུས་ཚོགས་གཙོ་ཨ་ཅཱརྱ་རིན་ཆེན་ལགས་ནས་ད་ལྟའི་བོད་ནང་གི་གནས་སྟངས་དཔལ་འབྱོར་གྱི་ཆ་ནས་ཡར་རྒྱས་ཧ་ལས་པ་ཕྱིན་ཡོད་ན་ཡང་། བོད་པའི་ཆོས་དང་རིག་གཞུང་སྐད་ཡིག་ཁོར་ཡུག་དང་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ཇེ་ཞན་ཇེ་སྡུག་ཏུ་འགྲོ་གི་ཡོད་པར་བརྟེན། དེའི་སྲུང་སྐྱོབ་ཆེད་ང་རང་ཚོ་རང་དབང་ལུང་པའི་ནང་ཡོད་པའི་བོད་རིགས་སྤུན་ཟླ་ཚོས་བརྩི་བཀུར་བྱ་དགོས་པ་དང་། ལྷག་པར་དུ་བཙན་བྱོལ་ནང་ཡོད་པའི་བོད་མི་ཚོས་དུས་དང་རྣམ་པ་ཀུན་ཏུ་རང་རང་སོ་སོའི་ཁྱིམ་ཚང་ནང་བོད་སྐད་བརྒྱབ་པ་དང་བོད་ཡིག་ཐོག་དོ་སྣང་གནང་རྒྱུ་ཤིན་ཏུ་ནས་གལ་ཆེན་པོ་ཡིན་སྐོར་ཁོང་ནས་གསུངས་དོན། དུས་དང་རྣམ་པ་ཀུན་ཏུ་རང་རང་སོ་སོའི་གི་ཁྱིམ་ཚང་གི་ནང་ལ་བོད་སྐད་རྒྱབ་ཡ་བོད་ཡིག་སྦྱང་ཡ་དེ་ཧ་ལས་པའི་གལ་ཆེན་པོ་ཞིག་རེད། དེ་རྗེས་སྒང་ཏོག་ས་གནས་གཞོན་ནུའི་ཚོགས་གཞོན་ཀརྨ་འཕྲིན་ལས་ལགས་ནས་དབུས་སྤྱི་ཁྱབ་རྒྱུན་ལས་ཁང་ནས་སྤེལ་བའི་ཡོངས་ཁྱབ་གསལ་བསྒྲགས་མང་ཚོགས་ལ་སྒྲོག་སྦྱང་དང་། སྒང་ཏོག་བེ་རོ་ཙ་ན་བོད་ཀྱི་རིག་གཞུང་གཅེས་འཛིན་ཁང་གི་འགན་འཛིན་རྒན་བྱམས་པ་ཆོས་འཕེལ་ལགས་ནས་བོད་པའི་སྐད་ཡིག་སྲུང་སྐྱོབ་དང་ནང་ཆོས་ཀྱི་གལ་གནད་སོགས་ཀྱི་སྐོར་མང་ཚོགས་ལ་གསལ་བཤད་གནང་རྗེས། སྐུ་མགྲོན་གཙོ་བོ་མཆོག་ནས་བེ་རོ་ཙ་ནའི་འགན་འཛིན་དང་དང་བླངས་སློབ་དགེ་ཁག་ཅིག་ལ་ལེགས་སྐྱེས་ཕྱག་རྟགས་འབུལ་ཡོད་པ་དང་། སྒང་ཏོག་ས་གནས་གཞོན་ནུའི་གོ་སྒྲིག་ཐོག་སྤྱི་ནོར་༸གོང་ས་༸སྐྱབས་མགོན་སྐུ་ཕྲེང་14་པ་ཆེན་པོ་མཆོག་གིས་མཛད་འཕྲིན་སྐྱོང་གནང་མཛད་པའི་སྐུ་པར་ཁག་ཅིག་ཀྱང་མང་ཚོགས་ལ་འགྲེམས་སྟོན་ཞུས་ཡོད་པ་རེད་འདུག། རྒྱ་གར་བྱང་ཤར་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་། རྣམ་པ་ཚོས་དེ་རིང་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བརྙན་འཕྲིན་ལས་རིམ་ལ་གསན་གཟིགས་གནང་བར་བཀའ་དྲིན་ཆེ།